འོ་ད་ང་ཚོ་སྲོག་བླུ་ཚོགས་པའི་ཚོགས་ཞུགས་པ་ཡོངས་ལ་ཡང་འཚམས་འདྲི་ཞུ་ཡ་དེ་དང་། དེ་ནས་ཡང་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་འོ་ཀུན་བཟང་བླ་མའི་ཞལ་ལུང་ཞེས་བྱ་བ་འདི་ལ་ཐུན་མོང་ཕྱིའི་སྔོན་འགྲོ། ཐུན་མིན་ནང་གི་སྔོན་འགྲོ། ཉེ་ལམ་འཕོ་བའི་རིམ་པ་དེ་གསུམ་ཡོད་པའི་ནང་ནས། དེ་ནས་ཐུན་མིན་ནང་གི་སྔོན་འགྲོ་དེ་རེད། དེ་ལ་ཡང་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་འགྲོ་བཤད་པ། ཐེག་ཆེན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཤད་པ། འགལ་རྐྱེན་སྡིག་སྒྲིབ་སྦྱོང་བའི་ཆེད་དུ་སྡོམ་སེམས་སྒོམ་བཟླས་བཤད་པ། མཐུ་ཆེན་ཚོགས་གསོག་པའི་ཆེད་དུ་མཎྜལ་བཤད། བདུད་བཞི་བཅོམ་པའི་ཆེད་དུ་ཀུ་སུ་ལའི་ཚོགས་གསོག་བཤད། རྟོགས་པའི་ཡེ་ཤེས་རང་རྒྱུད་དུ་གཞོལ་བའི་ཐབས་སུ་བླ་མའི་རྣལ་འབྱོར་བཤད་པ་རྣམ་པ་དྲུག་ཡོད་པའི་ནང་ནས། དེ་ནས་དོན་གསུམ་པ་ད་དཔལ་རྡོ་རྗེ་སེམས་དཔའི་སྒོམ་བཟླས་བཤད་པ་དེ་རེད། དེ་ལ་འོ་སྤྱིར་བཏང་ད་སྡིག་སྒྲིབ་སྦྱོང་བ་བྱེད་པའི་ཆེད་དུ་ལ་མེད་དུ་མི་རུང་བའི་གི་གཉེན་པོ་སྟོབས་རྣམ་པ་བཞི་པོ་ཚང་དགོས་ཚུལ་ཧ་ལས་པའི་གི་གལ་ཆེ་ཚུལ་དུ་བཅས་པ་ཐམས་ཅད་དེ་གོང་དུ་སྤྱི་བཤད་འགྲོ་ཟིན་ནས། དེ་རིང་སྐབས་སུ་བབ་པ་ད་དངོས་སུ་ད་སྡོམ་སེམས་སྒོམ་བཟླས་དངོས་ནས་གསུངས་པ་ཅན་འོ་དེ་རེད། ད་སྡོམ་སེམས་སྒོམ་བཟླས་དངོས་བཤད་པ་དེ་ནི། དེ་ནི་རང་ཉིད་ཐ་མལ་དུ་གནས་པའི་གི་སྤྱི་བོར་ཟླ་གམ་ཙམ་གྱི་སྟེང་གི་ནམ་མཁར་པདྨ་དཀར་པོ་འདབ་མ་སྟོང་ལྡན་ཞིག་བསྒོམ་གསུངས་པ་རེད། ད་འདི་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ལྟ་སྔོན་འགྲོ་གི་ངག་འདོན་གཏེར་གཞུང་ནང་ན་བདག་ཉིད་ཐ་མལ་སྤྱི་བོ་རུ་གསུངས་འདུག་ད་བདག་ཉིད་ཐ་མལ་དུ་ཞེན་པ་གསུངས་པ་རེད། ད་འདི་སྤྱིར་བཏང་གི་དེ་ནི་སྔོན་འགྲོ་འདི་བཀའ་རྫོགས་པ་ཆེན་པོ་ཐུན་མོང་མིན་པའི་གི་རྫོགས་ཆེན་གྱི་སྔོན་འགྲོ་ཅིག་རེད། རྫོགས་ཆེན་ཁོ་རང་གི་གཤིས་ཀྱི་ལྟ་བའི་གི་དབང་དུ་གཏོང་དགོས་པ་ཡིན་ན། རང་ཉིད་ཐ་མལ་དུ་ཞེན་པའི་ཞེན་རྟོག་ཅིག་གི་སྒོ་ནས་ཆོས་དངོས་གཞི་གི་སྒྲུབ་པ་དང་སྔོན་འགྲོ་གི་སྒྲུབ་པ་གཉིས་ཀ་ཅིག་འདི་རྩ་ནས་འགྲོ་མི་ལོག་པའི་ཆོས་ཀྱི་གནད་འགག་གཙོ་བོ་གཅིག་ཐུག་བསྡད་རྒྱུ་ཅིག་དེ་འདྲ་རེད། རང་ཉིད་ཐ་མལ་དུ་ཞེན་པ་དང་ལྷ་ལ་བཟང་པོ་ཞེས་པའི་གི་འཁོར་འདས་གཉིས་དབྱེར་མེད་དུ་རྟོགས་པ་ཅན་གྱི། སངས་རྒྱས་དང་སེམས་ཅན་དབྱེར་མེད་དུ་རྟོགས་པ། ཉོན་མོངས་དང་ཡེ་ཤེས་དབྱེར་མེད་དུ་རྟོགས་པ། བདག་དང་ལྷ་དམ་ཚིག་སེམས་དཔའ་གཉིས་པོ་བཟང་ངན་རྟོག་པའི་ཞེན་རྟོག་རྩ་ནས་མེད་པར་དབྱེར་མེད་དུ། དབྱེར་མེད་མཉམ་པ་ཉིད་དུ་རྟོགས་ཟིན་པའི་གི་ལྟ་བ་ཅིག་གིས་གཞི་བཟུང་ནས་རྫོགས་པ་ཆེན་པོའི་ཆོས་དེ་ཉམས་སུ་ལེན་དགོས་རྒྱུ་ཅིག་དེ་འདྲ་ཅིག་རེད་མ་གཏོགས་བཅོས་པའི་གི། འོ་དེ་འདྲའི་གཉིས་འཛིན་གྱི་ཞེན་རྟོག་ཅིག་ཡོད་པ་དང་བཅས་པའི་གི་བདག་རྣལ་འབྱོར་པ་ཅིག་ཡིན་ཚར་ནས་བཟུང་སྟེ་ནི་དེ་གསང་སྔགས་རྫོགས་པ་ཆེན་པོའི་གི་ཆོས་ཉམས་སུ་ལེན་པའི་གི་རྣལ་འབྱོར་པ་ཅིག་གི་གྲས་སུ་མི་ཚུད་པ་དེ་འདྲའི་ཅན་ཅིག་རེད། དེ་ད་ཡིན་ན་ཡང་ད་དེ་རྣམས་ཐམས་ཅད་དངོས་གཞི་གི་དོན་དབང་རང་རྒྱུད་ལྟ་བས་རྒྱུད་མ་སྨིན་པ་སྨིན་མ་ཟིན་པའང་ད་འདི་སྔོན་འགྲོ་གི་སྐབས་ཡིན་པའི་རྒྱུ་མཚན་གྱིས་དེ་རང་ཉིད་ཐ་མལ་དུ་ཞེན་པ་ཟེར་བའི་གི་སྐད་ཆ་འདྲ་ཕལ་ཆེར་མེད་འགྲོ་བསམ་པ་འདྲ་བོ་དེ་འདྲ་རེད། དེ་ཁྱད་པར་དུ་ད་ང་རང་ཚོ་སྲོག་བླུ་ཚོགས་པ་འདིའི་ནང་ལོགས་ལ་ཡོད་རྒྱུ་ཅིག་དང་། 400་500་ཡར་མར་ཚད་ཡོད་ས་རེད་དེ། དེའི་ནང་ནས་ཅིག་རྫོགས་པ་ཆེན་པོའི་གི་ཐུན་མོང་མིན་པའི་ཆེད་དུ་བྱ་བའི་གདུལ་བྱ་ག་ཚད་ཡོད་མེད། གདུལ་བྱ་ཡིན་ཟེར་མཁན་དང་དྲན་མཁན་ཡོད་རྒྱུ་རེད་དེ། མང་དག་ཅིག་ཡོད་རྒྱུ་རེད་དེ། དངོས་གནས་ཀྱི་ད་སྣོད་དུ་བྱུང་བའི་གཞི་ལྟ་བས་སྨིན་ཟིན་མཁན་ག་ཚད་ཡིན་མིན་ཡོད་མེད། གཞི་ལྟ་བས་རང་རྒྱུད་རང་སེམས་རིག་པ་ལྟ་བས་སྨིན་བསྡད་ཡོད་ན་ཡང་དེ་ནི་སྒོམ་པ་རྫོགས་ཆེན་སྒོམ་པའི་གི་ལམ་གྱི་དངོས་གཞི་གི་སྨིན་ཟིན་དང་མ་ཟིན། འོ་དེ་ལ་སོགས་པ་ཐམས་ཅད་ཞེ་དྲག་གི་ཤེས་མི་ཐུབ་པ་དེ་འདྲ་ཡིན་དུས། ད་སྤྱིར་བཏང་ཐེག་པ་ཐུན་མོང་སྒོ་གཏོང་བཞག་པ་གཅིག་དང་། ད་འདི་སྔོན་འགྲོ་དངོས་གཞི་གཉིས་ཀྱི་ནང་ནས་རྫོགས་པ་ཆེན་པོའི་སྔོན་འགྲོའི་དབང་དུ་བྱས་ནས། ད་བདག་ཉིད་ཐ་མལ་དུ་ཞེན་ཟེར་རྒྱུ་ཅན་དེ་གཅིག་སྡིག་པ་སྤོང་མ་བསགས་པ་སངས་རྒྱས་མ་བསགས་པ་གསར་དུ་རྒྱས་དགོས་རྒྱུ། སྡིག་པ་སྤོང་མ་བསགས་པ་གསར་དུ་སྤོང་དགོས་རྒྱུ། འོ་ད་དེ་འདྲའི་ཅན་གཅིག་གི་དབང་དུ་བྱས་ནས་རང་ཉིད་ཐ་མལ་དུ་གནས་པ་གསུངས་པ་ཅན་དེ་རེད། ཐ་མལ་དུ་ཞེན་པའི་ཞེན་རྟོག་ཅིག་སྤྱིར་བཏང་རྫོགས་པ་ཆེན་པོའི་ཆོས་དངོས་གཞི་གི་སྒོམ་པ་བྱེད་པའི་གི་རྣལ་འབྱོར་པ་ནི་ངོ་མ་ཡིན་ན་ཆེད་དུ་བྱ་བའི་གདུལ་བྱ་ཡིན་ན། བདག་ཐ་མལ་དུ་ཞེན་པའི་ཞེན་རྟོག་ལྷ་ཡེ་ཤེས་པ་དེ་བཟང་པོ་ཞེས་པའི་ཞེན་འཛིན་དེ་གཉིས་འཛིན་གྱི་ཞེན་པ་དེ་གཏན་ནས་ནུབ་པའི་གི་སྒོ་ནས་འཁོར་འདས་དབྱེར་མེད་དུ་རྟོགས་པའི་ལྟ་བ་གཅིག་གིས་དེ་ནི་རང་རྒྱུད་སྨིན་པ་གཅིག་གི་གང་ཟག་ཅིག་ཡིན་དགོས་ཀྱི་རེད་མ་གཏོགས་ཆེད་དུ་བྱ་བའི་རྫོགས་ཆེན་གྱི་གདུལ་བྱ་བོ་རྩ་ནས་ཆགས་ཀྱི་མ་རེད། ཟེར་རྒྱུ་ཅིག་དེ་རེད། ད་འདི་ཐུན་མོང་གི་དབང་དུ་གཏོང་དུས་རང་ཉིད་ཐ་མལ་པ་དུ་ཞེན་པའི་གི་དེ་ནི་སྤྱི་བོར་ཟླ་གམ་ཙམ་གྱིས་གསུངས་པ་རེད། ད་སྐབས་འགའ་ནི་འདོམ་གང་ཙམ་སོང་ནས་རང་གི་སྤྱི་བོ་ནས་གསུངས་ཏེ། ད་རང་ཉིད་ད་རྡོ་རྗེ་སྐྱིལ་ཀྲུང་འདྲ་པོ་ཞིག་ལུས་གནད་རྣམ་སྣང་ཆོས་བདུན་ཟེར་ནས། ད་ཁ་སང་གོང་ནས་བཤད་ཟིན་པ་དེ་ལྟ་བུ་ཅན་གྱི་བཅའ། དེ་ནི་རང་ཉིད་རྣམ་སྣང་ཆོས་བདུན་དང་ལྡན་པའི་གི་ལུས་ཀྱི་བསྡད་ཚུལ་དེ་དང་ལྡན་པ་ཅིག་གིས་དེ་ནི་རང་གི་སྤྱི་གཙུག་ནས་ཡར་ལ་མཐོ་དམན་དེ། ད་ཟླ་གམ་ཟེར་ན་ཡང་ད་ཟླ་ཟེར་མཁན་དེ་གནའ་སྔ་མོ་གི་ཅིག་གཞུ་དང་གཞུ་མདའ་ཟེར་མི་ཅིག་ཡོད་པ། འོ་དཔེ་དེ་ནང་གི་ཅིག་དེ་ནི་མཐོ་ཟེར་ན་ད་རང་གི་འདོམ་པ་གང་ཙམ་གྱི་ཚད་ཙམ་གྱི་ཡར་གི་དེ་ནི་སྤྱི་བོ་ནས་ཡར་ལ་དེ་ནི་འདོམ་པ་གང་ཙམ་གྱི་ཡང་ན་ཟླ་གང་ཙམ་གྱི་དེ་འདྲའི་ཅིག་གི་སྟེང་དུ་ན་ལ། དེ་ནི་རང་གི་སྤྱི་གཙུག་ནས་ཡར་ལ་སྤྱི་བོ་གི་སྤྱི་གཙུག་ནས་ཡར་ལ་བཞད་འོང་རྒྱུ་ཅིག་གི་མེ་ཏོག་པདྨ་ཅིག་དེ་གི་མེ་ཏོག་པདྨའི་གི་རྩ་བ་དང་སྡོང་པོ་དེ་རང་གི་སྤྱི་གཙུག་ནས་ཡར་བཞད་འོང་རྒྱུ་ཡིན་པ་ཅན་ཅིག་ དེ་ནས་དེ་མེ་ཏོག་པདྨ་གི་ཡུ་བ་དེ་མདང་དགོང་ཙམ་དང་མདང་དགོང་ཙམ་གྱི་མཚམས་དེ་ནས་དེ་མེ་ཏོག་པདྨ་དེ་ཁ་བྱེ་འོང་རྒྱུ་ཅིག་འདི་ཁ་བྱེ་རྒྱུ་ཅིག་གི་མེ་ཏོག་གི་པདྨ་དེ་འདབ་མ་སྟོང་ཕྲག་ཅིག་ལྡན། མེ་ཏོག་པདྨ་འདབ་མ་སྟོང་ཕྲག་དེ་ལྡན་བསྡད་པ་ཅིག་དེ་ཡང་སྟོང་གསུམ་གྱི་འཇིག་རྟེན་ཐམས་ཅད་ཚང་མ་ཁེངས་བསྡད་པ་འདྲ་པོ་དེ་འདྲའི་ཅིག་གི་མེ་ཏོག་ཆེ་བ། གཙང་མ་དག་པ། དེ་ཡང་མེ་ཏོག་དཀར་པོ་དྲི་མ་ཐམས་ཅད་དུ་ཡོངས་སུ་བྲལ་ཟིན་པ་ཅན་གྱི་དཀར་པོ་འདབ་མ་སྟོང་དུ་ལྡན་པ་དེ་འདྲའི་ཅན་གྱི་དེ་རང་གི་སྤྱི་བོའི་གཙུག་ནས་ཡར་ལ་ཤད་བསྡད་ཡོད་པ་ཅན་དེ་འདྲའི་དུམ་བུ་དེ་སྒོམ་གསུངས་པ་རེད། ད་དེ་གདན་ཟླ་བ་ལ་བྱང་ཆུབ་པ་ཟེར་བ་ནང་གི་ཅིག་བསྡད་ས་བྱས་པའི་གི་པདྨའི་གི་གདན་དེ་རེད། མེ་ཏོག་པདྨ་འདབ་མ་སྟོང་དུ་བརྡལ་བའི་གི་དེ་གི་སྟེང་དུ་ན་དཀྱིལ་མ་དུ་ན་ལ་ད་དཔལ་རྡོ་རྗེ་སེམས་དཔའ་བཞུགས་ས་བྱས་པའི་བཞུགས་གདན་དེ་ལ་ད་ང་རང་ཚོ་གི་ཅིག་ད་དུ་གོས་ཆེན་གྱི་གདན་ཟེར་གྱི་འདྲ་བོ་འབོལ་གདན་བརྩི་རྒྱུ་འདྲ་བོ་དེ་འདྲ་ཅིག་མ་ཡིན་པ་ཅིག་གི་ཟླ་བའི་དཀྱིལ་འཁོར་གསུངས་ཏེ་ད་ནམ་མཁའི་ནང་ལས་ཉི་མ་དང་ཟླ་བ་རྣམ་པ་གཉིས་སུ་ཡོད་པའི་ཟླ་བ་ཚང་མས་ཧ་གོ་དགོས་པ་ཅིག་རེད། ཟླ་བའི་དཀྱིལ་འཁོར་ཉ་གང་བ་ཟེར་དུས་གང་ལ་ཚེས་15་གི་དུང་ཟླ་ལྟ་བུ་ཅིག་ཡ་ཡོ་ཆ་འཇོག་ཏུ་མ་སོང་བ་ཉ་ཁ་གང་བསྡད་མཁན་ཅན་གྱི་ཟླ་བ་དཀར་པོ་དེ་འདྲའི་ཅིག་ཡོད་པ་ཅན་གྱི་མེ་ཏོག་པདྨ་གི་འདབ་མའི་དཀྱིལ་དུ་ན་ལ་ཡོད་པ་སོང་ནོ་དང་། ད་དེ་གི་དེ་ནས་བཞུགས་ས་བྱས་པའི་བཞུགས་གདན་སྟེང་གི་ཟླ་བའི་གི་གདན་ཡོད་དགོས་པ་དེ་གི་རྒྱུ་མཚན། འོ་དེ་གི་འོག་དེ་ལ་མེ་ཏོག་པདྨ་དེ་ནས་དྲི་མ་ཐམས་ཅད་དུ་བྲལ་ཟིན་པ་ཅིག་གི་མེ་ཏོག་པདྨ་དཀར་པོ་འདབ་མ་སྟོང་དུ་ལྡན་དགོས་པ་གི་གདན་ཡོད་དགོས་པ་དེ་གི་རྒྱུ་མཚན་ག་རེ་རེད། ད་དེ་ནི་ཐམས་ཅད་ཀྱི་ཕྱི་ནང་གསང་གསུམ་གྱི་པདྨ་ལ་ཕྱི་ནང་གསང་གསུམ་གྱི་གོ་དོན། གདན་ཟླ་བ་དང་ཉི་མ་དེ་དག་ཐམས་ཅད་ཉི་གདན་དང་ཟླ་གདན་དེ་སོགས་ཐམས་ཅད་ལ་ཕྱི་ནང་གསང་གསུམ་གྱི་ཉི་མ་དང་ཟླ་བ་ལ་སོགས་པའི་གི་དེ་ནི་གོ་དོན་མང་པོ་ཅིག་སློང་ནས་ཅིག་ཕར་ནང་ལ་འཛུལ་འགྲེལ་བཤད་རྒྱག་བསྡད་ན་ནི་དེ་ནི་གསང་སྔགས་དངོས་གཞི་གི་དོན་དག་ལ་ཡར་སླེབས་འགྲོ་རྒྱུ་ཅིག་དང་དོན་ཟབ་མོ་ཅིག་དང་གཏིང་ཟབ་པོ་ཅིག་དང་རྒྱ་ཆེན་པོ་ཅིག་གི་གོ་དོན་ལེན་རྒྱུ་ཡོད་བསྡད་པ་ཅིག་དེ་འདྲ་རེད་འདུག་དུས་དེ་ད་ལྟ་ད་མང་པོ་ཅིག་སྤངས་བསྡད་ན། ཕན་ཅི་ཐོགས་ཆེ་ས་མ་རེད། ཁ་ཡོད་ལག་ཡོད་ལ་ད་ཚང་མ་ཅིག་སྒོམ་སྦྱོང་བྱེད་མཁན་འདྲ་པོ་ཅིག་སྒོམ་པ་ཉམས་ལེན་དེ་ཨེ་ཤེས་བསམ་བསམ་འདྲ་པོ་ཞིག་གི་བསམ་མཁན་གྱི་བསམ་མནོ་ཡོད་མཁན་ཐམས་ཅད་ལ་ཁ་ཡོད་ལག་ཡོད་ཅིག་ཁ་ལག་དེ་མགྱོགས་ཤ་ཤ་འདྲ་པོ་ཅིག་བྱས་ན་དེ་དགའ་ཆེ་ས་རེད་བསམ་བསམ་འོ་དེ་འདྲའི་བསམ་སོང་། དེ་ཡིན་དུས་ད་ཉི་མ་ད་ཟླ་བའི་གི་གདན་དེ་འདྲའི་ཅིག་ཡོད་པ་ཅིག་ཞེས་གསུངས་རེད། དེ་ནས་ཉ་བ། ཟླ་བ་དེ་ཉ་ཁ་གང་ཟེར་རྒྱུ་ཅན་དེ་ནི་ཆེ་ཆུང་གི་ཚད་ལྟ་བུ་དེ་འདྲ་མ་རེད་གསུངས་རེད། ཟླ་བའི་གི་ཆ་ཤས་ཐམས་ཅད་ཁ་གང་བའི་གི་ཚེས་15་གི་ཟླ་བ་ལྟ་བུ་ཕྱོགས་ཐམས་ཅད་ལ་ཡ་ཡོ་ཆ་ཅོག་ཅ་ཅོག་མེད་པ་ཅན་གྱི་གི་ཀྱི་ལས་ཡོད་དགོས་པ་ཅིག་དེ་འདྲའི་ཅིག་ལ་དེ་ནི་ཉ་བ་ཟླ་བ་ཉ་ཁ་གང་ཉ་ཁ་གང་ཟེར་རྒྱུ་ཅན་དེ་ཚེས་15་གི་ནུབ་མོ་གི་དགོངས་པ། དེ་ནི་ཟླ་བ་དུང་ཟླ་ཟེར་རྒྱུ་ཅན་འོ་ཡ་ཡོ་ཅ་ཅོག་མེད་པ་ཅིག་གོ་གོ། དེ་ནི་བྱུང་འདུག་ཅིག་ཅིག་དེ་ལ་ཟེར་གྱི་ཡོད་རེད་གསུངས་རེད། དེ་འདྲའི་པདྨ་དང་ཟླ་བའི་གདན་གཉིས་ཡོད་ཚར་བའི་གི་སྟེང་གི་དེ་ནི་ཟླ་བའི་གདན་གྱི་དཀྱིལ་མ་དེ་ན་ལ་དེའི་སྟེང་དུ། དེ་ནི་ད་ས་བོན་ཧཱུྃ་ཡིག་དེ་ནི་དཀར་པོ་འོད་ཟེར་བཀྲག་མདོག་ཏུ་ལྡན་པ་ཅིག་སྒོམ་གསུངས་དུས། ད་ཧ་ཤ་ཀྱི་ཧུ་མ་ག་ཧཱུྃ་ཟེར་རྒྱུ་ཅན་དེ་ཁ་དོག་ནི་དཀར་པོ་ཡིན་གྱི་དྲི་མ་ཐམས་ཅད་དུ་ཡོངས་སུ་བྲལ་ཚར་བ་ཅན་ཅིག་གི། དེ་ནི་རྡོ་པ་རྡོ་རྗེ་སེམས་དཔའི་སྐུ་མདོག་ཡང་དཀར་པོ་ཡིན་པའི་རྒྱུ་མཚན། སྐུ་མདོག་དཀར་པོར་ཡིན་པའི་རྒྱུ་མཚན་གྱིས་དེ་གི་རྗེས་སུ་དཔག་ནས་དེ་དྲི་མ་ཐམས་ཅད་དུ་བྲལ་སོང་པ་ཅན་གྱི་གི་ཧཱུྃ་ཡིག་དེ་ལ་ཡང་དྲི་མ་ཐམས་ཅད་དུ་བྲལ་བའི་གི་དཀར་པོ་ཅིག་གསུངས་ནོ་དང་། དེ་ནས་བཟོ་ལྟ་དེ་ནི་ད་བོད་ཡིག་དང་རྒྱ་གར་གྱི་སཾ་སྐྲྀ་ཏ་ཡི་སྐད་ཀྱི་ཡི་གེ་གཉིས་པོ་ག་རེ་སྒོམ་ན་ཡང་གཅིག་པ་རེད། དེ་ཧཱུྃ་ཡིག་བོད་པ་གི་ཧཱུྃ་ཡིག་དེ་འདིར་སྒོམ་ན་ཡང་འགྲིག་གི་ཡོད་རེད། ཧཱུྃ་ཡིག་དེ་འདྲའི་ཅིག་གི་བཟོ་ལྟ་ཡིན་བསྡད་པ་ཅན་གྱི་གཡས་དུ་ཁ་དོག་གཉིས་ལྡན་ཅན་གྱི་ཧཱུྃ་ཡིག་དཀར་པོར་ཅིག་དེ་འདྲའི་གསུངས་ནོ་དང་གསུངས་པ་རེད། ད་དེ་ཡང་ཕ་ཅིག་ཟླ་བའི་གདན་གྱི་སྟེང་མིན་ན་མར་ཉལ་བསྡད་པའི་གི་ཉལ་ཐབས་སུ་མ་ཡིན་པ། དཀྱིལ་མ་མིན་ན་ཡར་ལ་ཧཱུྃ་ཡིག་བར་སྣང་དུ་ཡར་ལངས་བསྡད་པའི་གི་ལངས་ཐབས་དང་བཞེངས་ཐབས་སུ་གནས་པ་ཟེར་བ་དེ་འདྲ་ངས་ཟླ་བའི་དཀྱིལ་དུ་ན་ལ་དེ་ནི་ཧཱུྃ་ཡིག་དེ་ཡར་ལངས་བསྡད་པ་ཅན་གྱི་སོ་དེ་འདྲའི་ཅིག་འདི་བསམ་བློ་གཏོང་དགོས་ཀྱི་རེད་གསུངས་རེད། དེ་ཡང་དེ་ནི་བཀྲག་མདངས་འོད་ཟེར་དུ་ལྡན་པ་ཅན་གྱི་གསུངས་པ་ཅན་དེ་རེད། ད་འདི་གི་ས་བོན་ཧཱུྃ་ཡིག་དེ་ལྷ་ཡེ་ཤེས་སེམས་དཔའ་ཁོ་རང་གི་སྐུ་མདོག་ག་འདྲའི་ཡོད་པ་ཅན་གྱི་གི། དེ་ཤེས་བྱའི་སྤྱོད་པའི་གཞི་ཡི་ས་བོན་དེ་གི་ཁ་དོག་དེའོ་དེ་འདྲའི་རང་བཞིན་ནི་ཤེས་དགོས་ནའང་དེ་ཆོག་འདུག་གི་རེད། དཔེར་ན། འཕགས་པ་སྤྱན་རས་གཟིགས་སྐུ་མདོག་དཀར་པོ་དགོས་ནའང་དེ་གི་ས་བོན་ཡང་ཧྲཱིཿ་ཡིག་དཀར་པོ་བྱས་ན་ཆོག་གི་རེད། དཔལ་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཡིན་པའི་རྒྱུ་མཚན་གྱིས་དེ་གི་སྲོག་ཡིག་ཧཱུྃ་ཡིག་དཀར་པོ་བྱས་ན་ཆོག་གི་ཡོད་རེད། དེ་ནང་གི་སངས་རྒྱས་སྨན་བླ་འདྲ་པོ་ཅིག་སྒོམ་གི་སོང་ན་ནི་དེ་ནི་གི་ཧཱུྃ་ཡིག་གི་ས་བོན་དེའོ་དེ་ནི་བཻ་ཌཱུརྱ་ཡི་ཁ་དོག་ལྟ་བུ་སྔོན་པོ། འོད་དཔག་མེད་ལྟ་བུ་ཅིག་སྒོམ་སོང་ན་དེ་གི་སྐུ་མདོག་དམར་པོ་ཡིན་པས་ན་ཧཱུྃ་ཡིག་ལ་སོགས་པ་དེ་དམར་པོ་དེ་འདྲ་ཞིག་སྒོམ་ན་ཆོག་གི་ཡོད་རེད། ཧྲཱིཿ་ཡིག་དམར་པོ་ལ་སོགས་པ་དེ་འདྲ་ཞིག་སྒོམ་ན་ཆོག་གི་ཡོད་རེད། ཡང་ཨོཾ་ཨཱཿཧཱུྃ་ཟེར་དུས་གང་ལ་དེ་ནི་ཧཱུྃ་ཡིག་ཟེར་མི་དེ་སྐུ་གསུང་ཐུགས་གསུམ་གྱི་ནང་ནས་ཐུགས་ཀྱི་དེ་ནི་ས་བོན་ཡིན་པའི་རྒྱུ་མཚན་གྱིས་ ཐུགས་འདི་ནི་ཆོས་སྐུ་མཚན་གཞི་ཡིན་གྱི་ཆོས་སྐུ་གི་ཁ་དོག་ཅིག་ནི་སྔོ་ཏིང་ངེ་ཡོད་བསྡད་པ་ཅན་གྱི་འོ་སྔོན་པོ་ཅིག་དེ་འདྲའི་སྒང་བཞག་ན་ད་ལྟའི་ཐུན་མོང་སྐྱིད་སྡུག་རིགས་རྒྱལ་བ་རིགས་ལྔ་པོ་དེ་ཞི་དྲག་གི་ཞི་བ་དང་དྲག་པོའི་གི་དེ་ནི་ཞི་ཁྲོ་གི་དམ་པ་རིགས་བརྒྱ་གང་གི་ས་བོན་སྒང་ན་ཡང་ཧཱུྃ་ཡིག་མཐིང་དེ་ཧཱུྃ་ཡིག་མཐིང་ག་དེ་ཐུགས་ཀྱི་ས་བོན་ལས་ཡར་ཤེས་དགོས་པ་ཅིག་ཡིན་དུས་ཧཱུྃ་ཡིག་མཐིང་ག་རྐྱང་རྐྱང་སྒང་བཞག་ན་ཡང་དེ་མི་ཆོག་པ་མེད་པ་ཆོག་འདུག་ཅིག་དེ་འདྲ་རེད། ཡང་ལྷ་རང་རང་སོ་སོའི་སྐུ་མདོག་གི་རྗེས་སུ་དཔག་ནས་དེའི་རྗེས་སུ་འགྲོ་ན་ཆོག་གི་ཡོད་པ་རེད། དེ་གཉིས་ཀ་ག་རེ་སྒོམ་སོང་ན་རང་རང་སོ་སོའི་གདམ་ཁ་ཞིག་ཆོག་རྒྱུ་ཅན་རེད། ཡིན་ནའང་བཀའ་འདི་ནི་ད་དཔལ་སྤྲུལ་རིན་པོ་ཆེ་རེད། དེ་ནང་བཞིན་ཅིག་གི་གཙོ་བོ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ལྟའི་གཏེར་རྒྱུད་ནང་ལ་བེ་ག་ཧོང་ལེ་ད་བླ་མ་རྡོ་རྗེ་སེམས་གསུངས་རྒྱ་རྒྱུ་ཅན་དེའི་ནང་ལོགས་ནས་དེ་ནས་གསུངས་པ་ནང་བཞིན་ཞིག་ནས་དཔལ་སྤྲུལ་ཚང་གི་ད་ཧཱུྃ་ཡིག་དཀར་པོ་གསུངས་ནས་རྡོ་རྗེ་སེམས་དཔའི་སྐུ་མདོག་གི་དེ་ནས་རྗེས་སུ་ཕྱོགས་དང་རྗེས་སུ་འབྲངས་ཏེ་སྐུ་མདོག་དཀར་པོ་ཡིན་པའི་རྒྱུ་མཚན་གྱིས་ཧཱུྃ་ཡིག་དཀར་པོ་སྒོམ་གསུངས་རེད། དེ་ཡང་ཡེ་ཤེས་ལྔ་ལས་གྲུབ་དགོས་པ་ཅན་གྱི་ད་ཧཱུྃ་ཡིག་དེ་གཙོ་བོ་ཐུགས་ཀྱི་ས་བོན་རེད། ཐུགས་རིག་པ་བྱང་ཆུབ་ཀྱི་སེམས་གཙོ་བོ་བསྟན་པའི་ཅན་གྱི་གི་དེ་ནི་ཡེ་ཤེས་ལྔ་པོ་ལྷུན་གྱིས་རྫོགས་དགོས་པ་ཡིན་དུས་ཁ་དོག་དཀར་སེར་དམར་ལྗང་བཀྲག་མཚན་དང་ལྡན་པ་ཅན་གྱི་དེ་འདྲའི་གི་འོད་དང་འོད་ཟེར་འབུམ་ཕྲག་བསམ་གྱིས་མི་ཁྱབ་པ་འཕྲོ་འདུ་མི་ཅན་གྱི་དེ་འདྲའི་ཅན་གྱི་རང་བཞིན་སྤྱིར་བཏང་གི་ལྷ་ག་རེ་སྒོམ་ན་ཡང་ཆོག་གི་ཡོད་རེད། བཀྲག་མདངས་དང་ལྡན་པ་ཅིག་སྒོམ་གསུངས་རེད། དེ་ཡིན་ནའང་ཧཱུྃ་ཡིག་དཀར་པོ་ཅིག་སྒོམ་ན་དེ་ལ་ཤར་བའི་གི་འོད་ཟེར་དེ་དཀར་ཤས་ཆེ་སོང་རྒྱུ་ཅན། འོ་དེ་འདྲའི་སྒོམ། ཧཱུྃ་ཡིག་དམར་པོ་ཡིན་ན་ཡང་དམར་ཤས་ཆེ་སོང་རྒྱུ་འདྲ་བོ་འོད་ཟེར་ཡང་དམར་ཤས་ཆེ་རྒྱུ་སོགས་དེ་སྒོམ་དགོས་ཚུལ་ཡང་བསྐྱེད་རིམ་གྱི་ཁྲིད་ཀ་སོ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 ་ལ་ཞིག་གཏོང་གསུང་ག་གསུང་ཚུལ་མི་འདྲ་བ་དེ་འདྲ་ཡོད་རེད། དེ་ལྟ་བུ་ཞིག་ཆོག་གི་ཡོད་རེད་ཅེས་སྒོམ་གསུངས་པ་རེད། ད་དེ་ལ་དང་པོ་རང་ཉིད་ལུས་གནད་རྣམ་སྣང་ཆོས་བདུན་དང་ལྡན་པའི་སྤྱི་གཙུག་ནས་ཡར་པདྨ་གི་གདན་གཅིག་ཡོད་པ། པདྨ་གི་དཀྱིལ་དུ་ན་ཟླ་བའི་གདན་ཡོད་པ་དེ་ལ་སེམས་བཟུང་ནས་དང་པོ་པདྨ་བསྒོམས་ནས་གལ་སྲིད་དུས་ཚོད་འདྲ་པོ་ཡོད་ན་ཡང་སྐར་མ་ཁ་ཤས་རེ་ཙམ་བསྒོམ། དེའི་སྟེང་དུ་དེ་ནི་ཟླ་བའི་དཀྱིལ་འཁོར་གྱི་གང་དེ་ཡོད་པ་ཅན་དེ་ལ་སེམས་བཟུང་ནས་བསྒོམ། དེའི་རྗེས་སུ་དེ་ནི་རིག་པ་ཧཱུྃ་ཡིག་གི་ད་ལྟ་ས་བོན། ཐུགས་ཀྱི་ས་བོན་ཧཱུྃ་ཡིག་དཀར་པོའི་གི་རྣམ་པ་ཅན་དེ་འདྲའི་ཡོད་པ་འདྲ་ངེས་ལོང་ནས་ཡོད་པ་དེ་ལ་དེ་ནས་སེམས་བཟུང་ནས་ཡང་སྐར་མ་ཁ་ཤས་ར་དང་བསྒོམ། དེ་དེ་འདྲའི་བྱས་ནས་དེ་ནི་ལྷ་དགོས་ཀྱི་རེད་གསུངས་པར་བསྒོམ། དེ་གཞན་མིག་གི་ལུགས་ལ་ནི་ཧཱུྃ་ཡིག་འོད་ཟེར་སྤྲོ་བསྡུ་སོགས་ཡོད་མོད་ཀྱང་རང་ལུགས་ལ་དེ་ལྟར་མེད་གསུངས་ཏེ། ད་རང་ལུགས་དང་གཞན་ལུགས་འདི་ལ་དགག་དགག་བྱེད་ས་ཅི་ཡོད་མ་རེད། དེ་འདྲའི་བྱས་ནའང་ཆོག་གི་རེད། སྤྱིར་བཏང་གི་རང་ལུགས་དང་གཞན་ལུགས་ཟེར་དུས་གཞན་ལུགས་ཟེར་དུས་ཅིག་ཡང་ཆོས་བརྒྱུད་གཞན་དེ་གི་ཅིག་ལ་གོ་འགྲོ་རྒྱུ་འདྲ་པོ་དེ་འདྲ་གི་སྐད་ཆ་ཅིག་ཡིན་མིན་མི་ཤེས་ཏེ། མདོར་ན་ཅིག་གི་འདི་ནང་ལ་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གཏེར་གཞུང་ཁོ་རང་གསུངས་འདི་གང་ལ་དེ་གི་ས་བོན་དེ་ལ་འོད་ཟེར་ཕར་སྤྲོ་རྒྱུ། སྟེང་གཞལ་ཡས་ཁང་དུ་རྒྱལ་བ་སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་ལ་ཕོག། སྐུ་གསུམ་གྱི་ཞིང་ཁམས་ཐམས་ཅད་ལ་རྒྱལ་བ་སྐུ་གསུམ་པོ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཀྱི་དང་དེ་སོགས་ཐམས་ཅད་ལ་ཕོག། སྐུ་གསུང་ཐུགས་ལ་ཕོག་པ་དེ་གིས་ཡོངས་སུ་བསྐུལ་ཏེ། ཆོས་ལོངས་སྤྲུལ་གསུམ་ལ་བཞུགས་པའི་རྒྱལ་བ་ཐམས་ཅད་དེ་རིང་ཤེས་བྱ་རང་གི་ལྷ་གང་ཡིན་པ་དེ་གི་རྣམ་པ་ཅན་དུ་དེ་ནི་སྐུ་ཆེ་ཕྲ་དཔག་ཏུ་མེད་པ་ཚུར་བཞེངས། ཧཱུྃ་ཡིག་ལ་ལྷ་ཡོངས་སུ་ཐིམ་པས་ན་བཀྲག་མདངས་འོད་ཟེར་དུ་ནུས་པ་ཐམས་ཅད་ཆེ་རུ་སོང་བསམ་པ་ལྟ་བུ་དེ་འདྲའི་ཞིག་ནས་འོད་ཟེར་སྤྲོ་བསྡུ་སྒོམ་ཚུལ་འདུག་གསུངས་པ་རེད། ཡིན་ན་ཡང་སྐབས་འདི་དུས་ད་རིང་གི་ད་གར་སེ་སྙིང་ཐིག་སྔོན་འགྲོ་གི་སྐབས་ཀྱི་རྡོར་སེམས་སྒོམ་བཟླས་འདི་ལ། དེ་ཧཱུྃ་ཡིག་གི་ས་བོན་ལས་འོད་ཟེར་སྤྲོ་བསྡུ་གི་ཐོག་ལ་སྤྱན་འདྲེན་དང་བསྟིམ་འགུགས་བྱེད་རྒྱུ་ལ་སོགས་པ་དེ་སོགས་ཐམས་ཅད་དུ་མི་དགོས་གསུངས་ཀྱི་ཅན། འོ་དེ་རེད། མ་བྱས་ན་འགྲིག་གསུངས་པ་ཅིག་དེ་རེད། མ་གཏོགས་ཆོས་པའི་གི་རང་ལུགས་དང་གཞན་ལུགས་ཟེར་མཁན་ཆོས་ཆོས་བརྒྱུད་གཞན་དོན་གྱི་བྱེད། དེ་ནི་རང་ལུགས་ཀྱི་ཆོས་དང་གཏེར་ཁ་གཞན་གང་གི་ཉམས་སུ་ནི་བཀའ་གསུང་དེ་མི་དགོས་ཟེར་བའི་སྐད་ཆ་འདྲ་བོ་དེ་འདྲའི་ཅིག་ཡིན་རྒྱུ་མ་རེད་བསམ་པ་འདྲ་བོ་དེ་འདྲའི་རེད། མདོར་ན། ལྷ་རེ་རེ་གི་བསྐྱེད་ཐབས་ཀྱི་སྒྲུབ་ཐབས་རེ་རེའི་ནང་ལོགས་ལ་བསྐྱེད་རིམ་རེ་རེ་ཡོད་རེད། བསྐྱེད་རིམ་རེ་རེ་གི་སྒོམ་བྱ་དེ་དག་ལ་རྒྱས་བསྡུས་འབྲིང་གསུམ་གྱི་རིམ་པ་སྣ་ཚོགས་ཡོད་པ་ཡིན་དུས། དེ་ནི་ཁ་དོག་ཁ་དོག་ག་རེ་གི་སྒོམ་པ་ཉམས་སུ་ལེན་རྒྱུ་ཡོད་ན་གཞུང་དེ་དང་མཐུན་པ་ཅིག་གི་བསྐྱེད་རིམ་སྒོམ་རྒྱུ་གལ་ཆེ་ཤོས་དེ་རེད། ད་འདི་སྐབས་སུ་དེ་འདྲ་ཅིག་གི་མི་དགོས་གསུངས་པ་རེད། ཧཱུྃ་ཡིག་དཀར་པོ་འབྲི་ངེས་ཡོད་པ་འོད་ཟེར་དཔག་ཏུ་མེད་པ་འཕྲོ་བསྡད་པ་ཅིག་རེད་མ་གཏོགས་གྱུར་པའི་དེ་གའི་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ལ་ཕར་ཕོག་དེ་གི་ཅིག་གི་བསྐུལ་ནས། དེ་ནི་ཚུར་སྤྱན་འདྲེན་བྱིན་གྱིས་བརླབས་བསྟིམ་འགུགས་བྱེད་དགོས་རྒྱུ་སོགས་དེ་འདྲའི་འདྲ་བོ་ཅན་གྱི་གང་ཡང་མི་དགོས་གསུངས་པ་ཅན་རེད། དེ་ནས་སྐད་ཅིག་གིས་ནི་ཧཱུྃ་ཡིག་དེ་ཉིད་གནས་གྱུར་ནས་གསུངས་རེད། དེ་ནི་ད་ཧཱུྃ་ཡིག་དཀར་པོ་འབྲི་ངེས། ཟླ་བའི་དཀྱིལ་དུ་ད་ལངས་ཐབས་སུ་ཡོད་བཞེངས་ཐབས་སུ་ཡོད་བསམ་པ་དེ་གཅིག་ལམ་སང་ཁ་ཐུག་ཅིག་འགྱུར་འདྲ་ཅིག་འགྲོ་དུས་ཙ་ནས་དེ་ནས་ལམ་སང་ཅིག་དེ་ཕྱག་མཚན་རྡོ་རྗེར་གྱུར་པ་ལ་སོགས་པ་ད་བསྐྱེད་རིམ་རྡོ་རྗེ་ཆོ་ག་གསུང་བཤད་ཀྱི་སྐབས་སུ་ས་བོན་ཧོ་དེ་ནས་ཕྱག་མཚན་ལ་གྱུར། ཕྱག་མཚན་རྗེས་ནས་སྐུ་ཡོངས་རྫོགས་ལ་གྱུར་ཚུལ་དེ་འདྲ་ཡོད་རེད་དེ། ད་འདིའི་སྐབས་སུ་སྔོན་འགྲོ་ཡིན་དུས་ཙ་ནས་རྡོ་རྗེ་ཆོ་ག་གསུང་བཤད་ཀྱི་བསྐྱེད་རིམ་མཚན་ཉིད་པ་དེ་ཚོ་ཐམས་ཅད་ལ་ཅི་བཞག་ནས་བཤད་མི་འདུག་ད་དེ་ད་ལྟ་རིག་འཛིན་འཇིགས་མེད་གླིང་པའི་གི་ད་གཏེར་གཞུང་ཁོ་རང་ནང་ནས་མ་གསུངས་དང་ཧཱུྃ་ལས་བླ་མ་རྡོ་རྗེ་སེམས་གསུངས་དང་ཧཱུྃ་ཡིག་དེ་སླར་ཡོངས་རྫོགས་ཀྱི་ཡང་བསྐྱར་གྱི་གྱུར་འགྲོ་དུས་ཙ་ནས་ དེ་ནས་དཔལ་རྡོ་རྗེ་སེམས་དཔའི་སྐུ་ཡོངས་རྫོགས་ལམ་སང་གྱུར་དགོས་པ་རེད་མ་གཏོགས་ཐུགས་བྱང་སེམས་རྡོ་རྗེ་རྩེ་ལྔ་པར་གྱུར་རྒྱུ་ལ་སོགས་པ་དེ་འདྲའི་གི་དམིགས་པ་མི་དགོས་གསུངས་པ་རེད། ཧཱུྃ་ཡིག་དེ་ཉིད་གནས་གྱུར་ནས་ངོ་བོ་དེ་ལ་དུས་གསུམ་སངས་རྒྱས་ཐམས་ཅད་ཀུན་འདུས་ཀྱི་རྩ་བའི་བླ་མ་ཡིན་པ་ཅིག་ད་རང་རང་སོ་སོ་རྩ་བ་ཅིག་རྩ་བའི་གི་སློབ་མར་གྱུར་ཚར་མཁན་ཅིག་ཡིན་ན་ཐུན་མོང་མིན་པའི་རྩ་བའི་བླ་མ་དེ་ཡོད་པ་བརྒྱ་ཆ་100་རེད། རང་རང་སོ་སོ་རྩ་བའི་བླ་མ་ཡོད་ན་ངོ་བོ་རྩ་བའི་བླ་མ་ཡིན་བསྡད་པ་ཅིག་རྣམ་པ་ལ། སྐུ་མདོག་དང་ཕྱག་མཚན་རྒྱན་ཆ་ལུགས་ལ་སོགས་པ་དེ་རྡོ་རྗེ་སེམས་དཔའ་རེད་མ་གཏོགས་གྱུར་པའི་གི་ངོ་བོ་རང་གི་རྩ་བའི་བླ་མ་རང་ཡིན་བསྡད་པ་ཅིག་གི་མདོར་ན་རང་གི་རྩ་བའི་བླ་མ་དེ་དང་ཡི་དམ་རྡོ་རྗེ་སེམས་དཔའ་གཉིས་པོ་དེ་གཉིས་མེད་མཉམ་པར་བཅིངས་པོ་ཅན་གྱི་གི་དེ་ནི་ཐུགས་རྗེ་ཀུན་འདུས། ཡེ་ཤེས་གཅིག་བསྡུས། སངས་རྒྱས་ཀུན་འདུས། འོ་རྩ་གསུམ་ཀུན་འདུས་ཀྱི་རང་གི་ཅིག་དེ་འདྲའི་ཅན་གྱི་ད་ཧཱུྃ་ཡིག་དཀར་པོ་དེ་ཡར་ཟླ་བའི་དཀྱིལ་དུ་ན་ཡོད་བསྡད་པ་དེ་ཉིད་དཔལ་རྡོ་རྗེ་སེམས་དཔའི་སྐུ་ལ་གྱུར་ནས་རྡོ་རྗེ་སེམས་དཔའ་ད་ཟླ་བའི་གདན་གྱི་སྟེང་དུ་བཞུགས་ནས་བསྡད་ཡོད་གསུངས་པ་ལྟ་བུ་དེ་འདྲའི་དམིགས་པ་གྱིས་གསུངས་པ་རེད། ད་དཔེར་ན་ངོ་བོ་རྩ་བའི་བླ་མ་ཡིན་པ་ལ་རྣམ་པ་རྡོ་རྗེ་སེམས་དཔའ་ཟེར་དུས་ཙ་ནས་རང་གི་རྩ་བའི་བླ་མ་འདི་གིས་དཔལ་རྡོ་རྗེ་སེམས་དཔའི་གི་སྐུ་མདོག་དང་ཕྱག་མཚན་ཡར་ཞུ་ནས་དེ་རྡོ་རྗེ་སེམས་དཔའི་སྐུ་ལ་བཞེངས་གསུངས་པ་ལྟ་བུ་ཅན་གྱི་འོ་ད་མདོར་ན་སྐྱབས་གནས་ཀུན་འདུས་དང་རྩ་གསུམ་ཀུན་འདུས་ཀྱི་ངོ་བོ་དེ་འདྲའི་ཅན་གྱི་ཡིན་པ་ཅན་གྱི་མེ་ཡི་གསུང་རེད། མཚུངས་མེད་ཐུགས་རྗེ་གི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། དེ་ནི་རྣམ་པ་ལོངས་སྤྱོད་རྫོགས་པའི་གི་སྐུར། དེ་ནི་བསྟན་པ་རྡོ་རྗེ་སེམས་དཔའ་རང་བཞིན་ཅན་གྱི་ཡིན་པ་ཅིག་དེ་འདྲའི་སྒང་གསུངས་པ་རེད། ད་དཔལ་རྡོ་རྗེ་སེམས་དཔའ་ཡིན་ན་རྡོ་རྗེ་སེམས་དཔའི་སྐུ་མདོག་ག་འདྲས་ཅན་གྱི་རེད་ཟེར་ན་ད་ཐམས་ཅད་ཚང་མས་ཤེས་ཤེས་པ་འདྲ་དེ་སྐུ་མདོག་དཀར་པོ། དེ་ནི་དཀར་པོ་ཡིན་དགོས་པའི་རྒྱུ་མཚན་དེ་ནི་ཁམས་གསུམ་གྱི་སྒྲིབ་པའི་གི་སྒྲིབ་པ་དང་སྡིག་པ་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཀྱི་དྲི་མ་ཐམས་ཅད་དེ་ཡོངས་སུ་བྲལ་ཞིང་། དྲི་མ་ཐམས་ཅད་ཕར་སྤངས་པ་བྱས་པ་ཡིན་པའི་གི་གཉེན་པོ་ཚུལ་དུ་ཡིན་པའི་རྒྱུ་མཚན་གྱིས་དེ་ནི་དག་པར་གསལ་བར་དཀར་པོ། འོ་དེ་འདྲའི་ཅན་གྱི་རང་བཞིན་ཅན་གྱི་མེ་ཡི་གསུང་རེད། སྐུ་མདོག་དཀར་པོ་ཅན་གྱི་རེད་གསུང་རེད། དཔེར་ན་གངས་ཀྱི་དེ་ནི་གངས་ཀྱི་རི་བོ་ལ་དེ་ནི་ཉི་མ་འབུམ་གྱིས་མཆོད་པ་ལྟ་བུ་ཅན་གྱི་རི་བོ། གངས་ཀྱི་རི་བོ་གི་སྟེང་དུ་ལ་ཉི་མ་འབུམ་དུ་ཤར་སོང་ན་དེ་དཀར་བོའི་སྟེང་དུ་ལ་དཀར་པོ། དཀར་བོའི་འོད་ཀྱི་སྟེང་དུ་ལ་འོད་འཚེར་དེ་འདྲའི་འགྲོ་གི་ཡོད་པ་དཔེ་དེ་ལྟ་བུ་ཅན་གྱི་དཀར་ཞིང་གསལ་བ་ཅན་གྱི་སྒང་གསུངས་པ་རེད། དེ་ནས་རྡོ་རྗེ་སེམས་དཔའ་དེ་ནི་ད་གདོང་པ་ཞལ་གཅིག་རེད་གསུངས་རེད། གདོང་པ་ཞལ་གཅིག་མ་གཏོགས་གྱུར་པའི་གི་ཁྲོ་བོའི་གི་སྐུ་ལྟ་བུ་དེ་འདྲ་མེད་དུས་ནི་ཞལ་གཅིག་ཡིན་པ་ཅན་གྱི་འཇིག་རྟེན་མི་ལྟ་བུ་ཅན་གྱི། འོ་ཕྱག་ཡང་འཇིག་རྟེན་མི་ལྟ་བུ་གྱི་ཕྱག་གཡས་གཡོན་གཉིས་ཡིན་པ་ཅན་གྱི། ཕྱག་གཡས་གཡོན་གཉིས་ཡོད་པའི་ནང་ནས་ཕྱག་གཡས། དེ་ནི་རིག་པ་དང་སྟོང་པ་གཉིས་པོ་དབྱེར་མེད་ཟུང་དུ་འཇུག་ཡོད་པ་ཅན་གྱི་རྣམ་པ་ནི་དེ་ནི་རྡོ་རྗེ་རྩེ་ལྔ་པའི་གི་རྣམ་པ་ཡིན་དགོས་པ་དོན་གྱི་སྒོ་ནས་ནི་ད་ཕྱོགས་བཞི་མཚམས་བརྒྱད་སྟེང་འོག་ཕྱོགས་བཅུ་ཐམས་ཅད་མཚུངས་པའི་མི་མཐུན་པའི་གི་བགེགས་དང་ཉེ་བར་འཚེ་བ་བར་དུ་གཅོད་པའི་ལས་དང་ཉོན་མོངས་ཐམས་ཅད་ག་གུ་ཅི་ཡང་ད་གནོད་པ་དེ་ཤར་མི་ནུས་པའི་གི་དོན་གྱི་རྡོ་རྗེ་དེ་ཐུགས་རིག་པའི་ཡེ་ཤེས་ཀྱི་རྡོ་རྗེ་ངོ་མ་ཡིན་པ་ཅན་གྱི། དེ་རྣམ་པ་རྡོ་རྗེ་རྩེ་ལྔ་པར་ཅན་གྱི་གསེར་གྱི་རྡོ་རྗེ་ལྟ་བུ་ཅན་གྱི་དེ་འདྲའི་ཅན་གྱི་དེ་ནི་རང་གི་ཐུགས་ཀ་གི་ཐད་དུ་ན་ལ་དེ་ནི་སྒོམ་དེ་ཡོད་པ་བཟུང་དེ་ཡོད་པ་ཅན་གྱི་དེ་འདྲའི་གི་སྒོམ་གསུངས་པར་རྡོ་རྗེ་རྩེ་ལྔ་པ་གྱི་ཁོང་གི་ཕྱག་གཡས་པས་འཛིན་ནས་དེ་ཡར་སྟོད་ལ་ལྕགས་ཐིག་བསྐོར་ན་འགྲིག་གི་མ་རེད། སྨད་ལ་མར་དམར་ཐིག་བསྐོར་ན་འགྲིག་གི་མ་རེད། རང་གི་ཐུགས་ཀྱི་ས་བོན་ཐུགས་གང་ཡོད་པའི་ཐུགས་ཀ་གི་ཐད་དུ་ན་འཛིན་གསུངས་པར་དེ་རྟགས་ཀྱི་མཚན་གཞི་རྟགས་ཀྱི་ཕྱག་རྒྱ་དེ་ཡིན་དུས་ཙ་ནས་ཕྱག་རྒྱ་རྡོ་རྗེ་གང་ན་ཡོད་པའི་དེའི་ཐད་ཀར་ལ། དེ་ནི་ཁོང་གི་ཐུགས་རྡོ་རྗེ་ངོ་མ་དེ་ད་སྡིག་སྒྲིབ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་ཡོངས་སུ་སྤོང་ནུས་ཤིང་གཅོད་པའི་ནུས་པ་མཁྱེན་པའི་བརྩེ་བའི་ཐུགས་རྗེ་མཛད་པའི་འཕྲིན་ལས་སྐྱོབ་པའི་ནུས་མཐུ་བསམ་གྱིས་མི་ཁྱབ་པ་མངའ་བ་བསྡད་པའི་གི་ཐུགས་ཀྱི་རིག་པའི་གི་རྡོ་རྗེ་ངོ་མ་དེ་དེ་ནི་ཐུགས་ལ་ཡོད་དགོས་པ་དེའི་ཐད་ཀར་དུ་ན་ལ་དེ་ནི་ཡར་སྟོད་དུ་འཛིན་པ་ཅིག་དེ་འདྲའི་ཟིན་གསུངས་པ་རེད། ཚུལ་གྱིས་འཛིན་པ་དང་། དེ་ནི་གོང་ལ་ཕྱག་གཡས་གཡོན་གཉིས་ཡོད་པའི་གི་གཡས་པ་དེ་གི་སྣང་སྟོང་གཉིས་པོ་དེ་ཟུང་དུ་འཇུག་པའི་གི་དེ་ནི་སྟོང་གསལ་ཟུང་དུ་འཇུག་པའི་གི་དམ་པའི་ཆོས་ཀྱི་སྒྲ་རང་གྲགས་སུ་གྱུར་དགོས་པའི་གི་དེ་རིག་སྟོང་ག་རེ་ཟེར་གི་རེད། སྣང་སྟོང་ཟུང་དུ་འཇུག་པའི་གི་དྲིལ་བུ་གི་སྐུ་ལ་བརྟེན་པ་གསུངས་ཏེ་ཕྱག་གཡས་པ་ཅིག་གིས་དེ་ནི་སྣང་སྟོང་ཟུང་འཇུག་མཚོན་པར་བྱེད་པའི་ཆེད་དུ་ཐབས་ཤེས་ཟུང་འབྲེལ་མཚོན་པར་བྱེད་པའི་ཆེད་དུ་ལ་དེ་ནི་གི་ཆོས་ཀྱི་སྒྲ་རང་གྲགས་སུ་གྱུར་པའི་གི་དྲིལ་བུ་དེ་ནི་སྐུ་ལ་བརྟེན་བསྡད་པའི་གཡས་པའི་གི་ཕྱག་གི་ཚུལ་འཛིན་ནས་སྐུ་ལ་བརྟེན་པའི་ཚུལ་དུ་བྱས་ནས་འཛིན་བསྡད་པ། འོ་ད་དེ་ནི་ཐམས་ཅད་གཅིག་པར་རེད། ཐང་ག་རེད། དེ་ནས་ལྷ་སྐུ་གི་སྐུ་འདྲ་དེ་ཚོ་ཐམས་ཅད་རེད་གཟིགས་ན་ད་མི་ཤེས་རྒྱུ་རྩ་ནས་མེད་པ་འདྲ་བོ་དེ་འདྲ་རེད། དེ་འདྲའི་བསྟན་ནས་ཡོད་པ་ཅན་གྱི་རེད་སྒོམ་གསུངས་པ་རེད། འོ་ད་དེ་ནང་བཞིན་གཅིག་གི་དེ་ནི་འཛིན་དགོས་པའི་གི་དྲིལ་བུ་གི་འོ་ཐུགས་ཀ་ལ་གཏོད་དེ་འཛིན་བསྡད་རྒྱུ་ཅན་གྱི་རྡོ་རྗེ་དེ་གི་དེ་མཚན་བྱ་མཚན་གཞི་འོ་མཚན་པའི་ཚུལ་ལ་སོགས་པ་དོན་དག་ག་རེ་རེད་དེ་ཚོ་ཐམས་ཅད་ད་ས་བཤད་འདི་ནས་མ་ཨ་དཔལ་སྤྲུལ་ཚང་གི་ཅི་སྔོན་འགྲོ་གི་བཀའ་ཡིན་པའི་རྒྱུ་མཚན་གྱིས་ཕྱིར་ལྟ་དུ་རེད་མ་གཏོགས་གྱུར་པའི་གི་ནང་གི་རྡོ་རྗེ་སོགས་དེ་ཚོ་ཐམས་ཅད་སྐོར་གསལ་པོ་བཤད་མི་འདུག་ད་དེ་ཚོ་ཐམས་ཅད་ས་བཤད་ཞིག་ཆེ་ན་ཡང་ཅི་ཕན་ཐོགས་ཆེ་ས་མ་རེད། ཁ་ཐུག་མ་འགྲོ་རྒྱུ་བྱས་ན་དེ་ཕན་ཐོགས་ཀྱི་ཁ་ཡོད་ལག་ཡོད་དུ་ཁ་ལག་ལྡན་དེ་འབྱོར་ཆེ་ས་རེད་སོང་སོང་འདྲ་པོ་དེ་འདྲ་རེད། དེ་སྐུ་ལ་བརྟེན་པར་གསུངས་རེད། དེ་དཔལ་རྡོ་རྗེ་སེམས་དཔའ་དེ་ལ་ཞབས་རྐང་པ་གཡས་གཡོན་གཉིས་ཡོད་པ་དེ་ནི་རྡོ་རྗེ་སྐྱིལ་ཀྲུང་གི་བཞུགས་པ། ད་ཁ་སང་རྣམ་སྣང་ཆོས་བདུན་གྱི་དེ་ནི་འདུག་སྟངས་དང་ནི་ཞབས་རྐང་པ་རྡོ་རྗེ་སྐྱིལ་ཀྲུང་ཟེར་དགོས་ཀྱི་ཅིང་དེ་རེད། གཡས་ཕྱི་ནས་སྟེང་མ་བྱེད་རྒྱུ་དེ་གཡས་ནང་མ་དེ་ནི་འོག་ཏུ་བྱེད་རྒྱུ་ལྟ་བུ་དེ་འདྲས་བྱེད། པས་དེ་ནི་ཞབས་ཀྱི་པདྨ་གཉིས་པོ་གཉིས་ཀ་དེ་ནི་ཁ་གྱེན་དུ་གས་སྟེང་དུ་ཡར་ཕྱི་ནས་བཞུགས་པ་དེ་ལ་དེ་ནི་རྡོ་རྗེ་སྐྱིལ་ཀྲུང་གསུང་དགོས་ཀྱི། དཔེར་ན་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་བཞུགས་སྟངས་ལྟ་བུ་གཅིག་པ་རེད། སྐྱིལ་ཀྲུང་བཞུགས་པ་གསུངས་རེད། དེ་ནི་དཔལ་རྡོ་རྗེ་སེམས་དཔའ་དེ་ད་རྒྱལ་བ་སྐུ་གསུམ་གྱི་སྒོ་ནས་དེ་ནི་སྤྲུལ་སྐུ་ཡང་མ་རེད། ཆོས་སྐུ་ཡང་མ་རེད། གཙོ་བོ་ལོངས་སྐུ་རེད། ཁོང་ལོངས་སྐུ་ཡིན་པའི་རྒྱུ་མཚན་གྱིས་ལོངས་སྐུ་གི་དེ་ནི་ལོངས་སྤྱོད་ཐམས་ཅད་ཡོངས་སུ་རྫོགས་པ་ལ་དེ་ནི་ཉམ་མི་ང་བ་ཡོངས་སུ་རྫོགས་ཟིན་པའི་གི་རྟགས་སུ་དེ་ནི་ལོངས་སྤྱོད་རྫོགས་པའི་གི་རྒྱན་ཆ་13་ཟེར་ནས་དེ་ནི་སྐུ་ལ་སྤྲས་རྒྱུ་ཅིག་ཡོད་པ་དེ་རེད། སྐུ་ལ་དེ་ལོངས་སྤྱོད་རྫོགས་པའི་གི་རྒྱན་ཆ་13་སྤྲས་བསྡད་པ་ཅིག་དེ་འདྲས་ཅིག་སྒོམ་དགོས་ཀྱི་རེད་གསུངས་པ་རེད། ད་གང་ཡང་མི་ཤེས་པ་དེ་སོགས་ཐམས་ཅད་ཀྱི་ཟེར་དུས་ནས་ཡང་ཁ་སང་སྔ་མ་དྲ་རྒྱ་དེ་སོགས་ལ་དྲངས་བསྡད་གི་ནི་མི་ཤེས་ཤེས་མདོག་བྱས་ནས་ལོངས་སྐུ་གི་རྒྱན་ཆས་ཟེར་མི་དེ་མི་ཤ་ཕལ་པ་ཅིག་གི་ཆས་རེད་ཟེར། དེ་ནས་སྤྲུལ་སྐུ་ཟེར་མི་དེ་རབ་ཏུ་བྱུང་བའི་གི་ཆས་ཅིག་རེད་ཟེར། དེ་འདྲ་ཟེར་མཁན་འདུག་སྟེ་དེ་ལོ། དེ་ནི་ལས་ངན་ཤ་ཚ་ད་ཀྱི་འགྲོ་བ་ཡིན་ཚད་ཐམས་ཅད་མི་རང་རེད་མ་གཏོགས་ཀྱི་མི་ལས་ལྷག་པའི་འགྲོ་བ་ཅིག་མེད་སྣང་ཤ་ཚ་དང་མེད་ཐག་ཆོད་ཚ་ཟེར་དེ་སོགས་ཐམས་ཅད་ཀྱི་བསམ་ཚུལ་རེད་མ་གཏོགས་ཀྱི་མི་ཤ་ཐ་མལ་པའི་ཆས་ཅིག་ཡིན་སྣང་ཤ་འདུག་རེད་མ་གཏོགས་དེ་འདྲ་ཅིག་མ་རེད། ལོངས་སྤྱོད་རྫོགས། སྤྱོད་བྱ་ལོངས་སྤྱོད་བྱ་སྤྱོད་གཞི་སྤྱོད་པའི་ཚུལ་ཐམས་ཅད་ཡོངས་སུ་རྫོགས་ཟིན་པ་དང་མཐའ་ཡང་རབ་ཏུ་ཕྱིན་ཟིན་པའི་གི་རྟགས་སུ་དེ་ལོངས་སྤྱོད་རྫོགས་སྐུ་གི་རྒྱན་ཆས་རྣམ་པ་13་ཟེར་ཡོད་འདུག་ཀྱི་ཅིག་དེ་རེད། འཇིག་རྟེན་མི་ཤ་ཕལ་པ་གི་ཆས་ཟེར་གི་དེ་འདྲ་ཟེར་སྐད་ཆ་ཅིག་མ་རེད། 13་གི་སྤྲས་པ་གསུངས་རེད། ད་དེ་13་དེ་ག་རེ་རེད་ཟེར་ན། དེ་ནི་དེ་ཡང་དར་གྱི་ཆས་གོས་རྣམ་པ་ལྔ་བཅས་རིན་པོ་ཆེ་ཡི་རྒྱན་རྣམ་པ་བརྒྱད་ཡོད་རེད། དེ་རྣམ་པ་བརྒྱད་དང་ལྔ་གཉིས་པོ་དེ་ཚུར་བསྡོམས་བཞག་པ་ཡིན་ན། དེ་ནི་རྒྱན་ཆས་13་ཟེར་ནས་ལོངས་སྐུ་གི་རྒྱན་ཆས་13་ཟེར་དེ་ཆགས་ཀྱི་རེད་གསུངས་པ་རེད། ད་དེ་13་གི་ནང་ནས་ད་དང་པོ་དར་གྱི་གོས་ལྔ་ཟེར་མཁན་དེ་ག་རེ་ཟེར་ན་ཅོད་པན་དུ་གཅིག་གསུངས་འདུག་ད་ཅོད་པན་ཡ་གི་གི་རིགས་ལྔ་གི་སྟེང་ནས་མར་ལ་ཅོད་པན་རྣ་བ་གཡས་གཡོན་གཉིས་ཀྱི་ཕྱོགས་ནས་མར་ལ་དེ་ནི་ཅོད་པན་དཔྱང་རྒྱུ་ཡོད་པ་ཅིག་དེ་ལ་ཟེར་གི་ཡོད་རེད། དེ་ལ་ཅོད་པན་དུ་གཅིག་ཡིན་ཅེས། སྟོད་གཡོགས་ཟེར་དུས་ཁོང་ག་དེ་ནི་སྐུ་སྟོད་ཀྱི་སྟེང་ནས་ཚུར་དེ་ལ་གཡོགས་རྫས་ཅན་གྱི་སྟོད་གཡོགས་ཟེར་མི་ཅིག་དར་གྱི་སྟོད་གཡོགས་ཟེར་མི་ཅིག་གཅིག་ཡོད་རེད། དེ་སྟོད་གཡོགས་དང་གཉིས་རེད།